Hello, welcome back to my channel. ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དེ་སི་པེ་ཤལ་རེད། ཨ་ནི་ག་ཅི་ན་ན། དེ་རིང་ང་དེ་ཀུར་ཏ་དམར་པོ་མེད་ར་ཡ། དེ་ཕྱིར་ངེད་ཀྱི་མ་རུན་ཊའིཔ་ལ་གྱོན་ཡིན། ཇསི་ང་ཚོ་ནེ་པཱལ་ལ་བསྡད་མཁན་འདི་ཚོ། སི་པེ་ཤ་ལི་ང་ཚོ་བོད་པ་རེད། དེ་ཡིན་ན་ང་ཚོ་ནེ་པཱལ་བསྡད་ཡོད་ར། དེ་ཕྱིར་ང་ཚོ་དེ་ག་ཅི་ཀལ་ཅར་དེ་ཏིས་ཏིས་ང་ཚོ་རྩ་ལས་བྱེད་ཡོད་རེད། མིན་སི་ང་ཚོ་གི་དེ་འདྲ་བྱེད་ཡོད་རེད་ར་ཡ། ཨ་ནི་ད་ཅང་སོ་སོ་འདོད་པ་རེད། ཨ་ནི་ང་ཚོ་དེ་རིང་ནེ་པཱལ་གྱི་ཏིས་ལབ་ན་ཏིས་ཀྱི་དུས་ཆེན་འདྲ་བོ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་སོ་སོ་ཁྱོ་ག་ཆེད་དུ་ཚེ་རིང་པོ་བསྡད་ཡ་གི་སྨོན་ལམ་འདྲ་བོ་དང་དེ་འདྲ་འདུག་ནེ་པ་ལི་ལ་དེ་འདྲ་ཡོད་རེད། ད་ཁྱོད་ཚོ་གུ་གལ་ལ་ཅེག་བྱེད་ར། ཧ་མ་གོ་ན་ཌི་ཊེལ། ཨ་ནི་རྣམ་པ་ཚོ། ཨ་ནི་དེ་རིང་གི་ཉིན་མོ་འདི་དར་དར་ལ་ཞིག་ཁ་ནི་འདི་ན་ན་ད་དར་ལ་ནི་ཁ་ལག་ཟ་དུས་ཚོད་འདྲ་བོ་ཅིག་རེད་ཤག་ད་ངེད་ཀྱི་དེ་འདྲ་ཧ་གོ་རྒྱུ་ལ་ར། ཨ་ནི་འདི་དར་ཟ་ཚ་ནི་ཨ་ནི་སང་ཉིན། དེ་རིང་དར་ལ་ནི་ད་ཁ་ལག་ཞིམ་མ་ཞིག་ཁ་ལག་ཞིམ་རེ་ཞིམ་ཚེ་ཡག་པོ་དེ་འདྲ་ཟ། ཨ་ནི་སང་ཉིན་ནི་སང་ཉིན་ཉིན་ཉིན་གང་ཁྱོ་ག་ཆེད་དུ་སྨོན་ལམ་རྒྱག་ནི་གྲོད་ཁོག་སྟོང་པ་དེ་དུས་ཚོད་རེད་འདུག་ལ་ཡིན། ཨ་ནི་དེ་འདྲ་རེད་ཤག་ཨ་ནི་དེ་ད་ང་ངེད་ཀྱི་དེ་རིང་ངེད་ཀྱི་གྲོགས་མོ་ལབ་ན་རེད། ཨ་ཅག་ལབ་ན་རེད། ཁྱིམ་མཚེས་ལབ་ན་རེད་ད། ང་ཚོ་ལ་ང་ཚོ་གི་ཉི་མ་རྒྱུན་ལས་རྙིང་པ་ཚང་མ་ལ། ནི་འོ་ང་ཚོ་རྒྱུན་ལས་རྙིང་པ་ཚང་མ་ལ་ཉི་མ་ང་ཚོ་རྒྱུན་ལས་གཅིག་པ་རེད་ར། བུད་མེད་ལ་དེ་བྱས་ནས་མོ་རང་གི་སྙིང་རྗེ་ང་ཚོ་ལ་ཨ་ནི་དར་ཟ་ཤོག་ལབ་ན་སོ། ཨ་ནི་དེ་བཞིན་ད་ང་འགྲོ་ཕྱིན། སོ་སྟོན་གི་སྟོན་གི་ཆུ། ད་ང་འགྲོ་ཡིན་ར་དེ། མོ་རང་ནང་འདི་རེད། ཁྱིམ་མཚེས་ལབ་ན་རེད། རྩ་ལ་རང་རེད་ད། ད་འགྲོ་ཡིན་ད་ལ་ཡིན། ད་ངའི་ཞིང་ཁ། འདི་ང་ལ་ཧ་ནི་མང་པོ་རེད་ད། རྣམ་པ་ཚོ་ཧ་ནི་དགོས་ཉེ་ཡོད་ན་ལ་ཡི་ལ་ཡི་ཆི། ད་དེ་འདྲ་ད་ཧ་ནི་དོད་མེད་འདུག་ལྟོས་མེད་རེད། ད་རེད་ད་གྲོགས་མོ་ཚང་མ་ལ་སེམས་ས་ཞིག་འགྲོ་ག་སླེབས་ས་སླེབས་མ་བྱེད་མ་བྱེད་ལ། མ་བྱེད་ཆེན་མོ། རྗེས་མ་མི་སྐད་བཏང་དང་ང་ལ་ཁོ་ཚོས་མ་བྱེད་ཆེན་མོ་ཟེར་བ་ཞིག་ན། མ་བྱེད་ཆེན་མོ་དེ་མ་བྱེད་ཆེན་མོ། ཨ་ནི་དང་ཅིག་ཅ་ལག་ཉོ་ས་ཡང་ལོགས་ལོགས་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 རང་རང་། ཡིན་པ་འདི་ཡིན། སོ་ནི་ཡ་རྒྱུག་ད་ཧ། ཧ་རྒྱུག་ད་པར་སོ་པར་སོ་ད་ཉེ་པ་ལེ་ལེ་ད། Happy Tees. ཨན་བོག་སིང་བྱས་ན་འགྲིག་ད་སི། ཨ་གི་དང་པོ། ཨན་བོག་སིང་བྱེད་སྲིད་ན། བྱས་ན་ཅི་བྱེད། མ་བྱེད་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 སྐྱོན་མེད་སྐྱོན་མ་བྱེད། ཨ་ས་ཨ་ས། སྙིང་རྗེ་ཆེ་ཆེ་སྙིང་རྗེ་མི་སི་རོང་དང་བློ་བཟང་བུ་ལྟ་སྙིང་འགྲོ་གི་ར་ཨེ། ཨ་ཅེ་ཆེ་ཨ་ཅེ་རེད། ཨ་ཅེ་གང་བྱེད་སྲིད་ན་ཆེ། སུ། ཀོ་ཕི་ཀོ་ཕི་ཀོ་ཕི་རེད། ས་རི་ཡིན་གྱི་རེད། ས་རི། ས་རི་ཨ་རི་སི་ས་རི་ཏེ་རེད། ད་པེ་ཀིང་པོ་ཉིན་ཆེ་ཡིན། པེ་ཀིང་ཉིན་ཆེ་ཡིན་ད་མ། ཁྲི་ལས་མི་སོགས་རེད། འདི་གོ་པ་ཅི་གོ་ཀ་རུ་ཁར་གོ་བསམ་སོ་ཡ་ཀེ་ནི་ཇི་མ་ཆེ་དོ་ང་རང་ཡིན། འདི་སྐྱག་པ་ཆེ་ད་ཁྱོད་ཀྱི། རེད་རེད་ད་བྱ་ཐབས་མ་རེད། དག་ས་བྱ་ཐབས་རེད་མ་གཞི་ཡང་། ཨ་ཅེ། ག་ལེ་ག་ལེ་བྱེད་ཨ། ག་ལེ་ག་ལེ་བྱེད་མ་ནང་ལ་ཆུ་ཡོད་ད། ཆུ་ཆུ། ཆུ། ཆུ་ཡོད་ད། བྱ་ཐབས། ཁོ་ཚོ་སེམས་ཧ་གོ་མེད། ཁོ་ཚོ་སེམས་ལ་རྒྱལ་ཞིག་ཨ། ག་ལེ་བྱེད་ཨ་ཅེ་ག་ལེ་བྱེད་མ་ཤེས་ཆ་འོང་ད། ཆ་འོང་ད། ཆ་འོང་ད། ཨ་ཅེ། ཆ་འོང་ཤག་ཆ་འོང་། རེད་ཤག་ག་ལེ་ཤག་ག་ལེ་ཤག་ལ། Thank you. This we can drink. Sure. ཚེ་རིང་། ཅེ་ཅེ། ཨ་མ་མ་ཁོ་ན་ཁོ་ཤོག་ཀུ་ཀྱོ་ད། མ་མ་ངས་ཤེས་དོ་མ་ཤེས། ཨ་ཅེ་ང་ཚོ་དེ་ཡིན་མ་རེད། འཇམ་པོ། ཅི་ཤོ། ང་ཚོ། ཨོ་སྙིང་རྗེ་ངས་གོ་ཅི། Happy Teej. Cheers. Happy Teej. ཨ་མ། ཐུམ་པ་དང་། འཇམ་པོ་ཐུམ་པ། ཨེ་ཚ་ཧོབ་ཅིག་ཤི་ན་ཐུམ་པ། ཡ་ད་འགྲོ་ད་འགྲོ་ད་འགྲོ་འགྲོ་འགྲོ་ད་ང་ཚོ་སྒང་ལ། ད་ཁྱོད་ཁྲིད་ཡ། ཁྱོད་ཁྲིད་ཡ། ད་ང་ཚོ་སྒང་ལ་བྲོས་ཡིན། ད་ཤོག་ཤོག་ཤོག་ཡིན། ད་ཤོག་ཟེར། ང་ཚོ་ཀེམ། ཡ་ད་ཆ་བོད་ཆ་གང་བཏུང་སྐབས་དགོས་ཟེར་རེ་ཅིག་ལ། ཡ་ཆ་བཏུང་ད་ཆ་བཏུང་། ཆ་གང་བཏུང་། ཆ་གང་བཏུང་ད། འཐུང་སུ་ར། ཙི་ཤོག་སི། ཁྱོད་རེད། ཤ་ཆེ་སུ། ཟ་ན། ཆེ་ད། ཆ་ཆེ་སུ་ཤོག་ཆ་ཆེ་སུ། ལ་ཁ་མ་རེད། མངར་མོ་དེ་ར། ཁ་སི་མངར་མོ་དེ། ཁ་སི་མངར་མོ་དེ། ཁ་སི་མངར་མོ་དེ་ར་དེ། ཉི་མ་ཉི་མ་རང་ཅིག་ཅུ་ལི་སྐྱབས་བཅོལ་ཟེར་ཡོད་ལ། དེ་འདྲ་བོ་རེད། ལ་ཁ་མ་རེད། ཅི་ལི་དེ་འདྲ། ལ་ཁ་མ་རེད་ཟེར་ད། ནེ་བ་རི་ཁ་ཚ་ཡོད། མ་ར་ཅི་འདྲ་པ་ཤ་འདྲ་པ། ཆུ་ཚོད་ཤོག་པ། ཀྱི་མེད། ད་ག་ངོ་ཚ་དུ་ལ་ཡིན། སྐབས་ཤ་སྐབས་ཤ། ད་འདི་གང་ལ་ག་ལ་ག་མ་རི་མུག་པ། ཧེ་ལོ། སོ་ང་དེ་འདྲ་རང་ནང་ལ་སླེབས་ཡིན་པ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། རྣམ་པ་ཚོ་ཡིས་ད་མཐོང་ཡོད་ས་ར་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ཅེ་ལ་ཐུགས་རྗེ་ཆེ། སྙིང་རྗེ། དཔེ་སྐྱིད་པོ་བྱུང་སོང་། ང་ཚོ་སྔོན་མ་ལོ་པ་འདི་འདྲ་བཏང་རེད་ར་མཉམ་དུ། ད་ལོ་ལོ་གཉིས་པ་ཕྱིན་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་ར་ད་དར་ལ་ན་ད་འདིར་བཞག་སྔོན་མ་ང་མང་པོ་ཧ་གོ་ཡི་མེད། ད་དེ་རིང་ད་མང་ཆེ་ད་ཧྥུ་ལི་ཧ་གོ་སི་ར། ད་དར་ལ་ན་དར་ཁ་ནི་དིན་ལ་ན་ར་ནེ་པ་ལི་དེ་ཚོ་གི་མང་ཆེ་གི་འདི་རེད། ཁ་ར་ང་ཚོ་ནེ་པ་ལ་ལ་ཡིན་ད་རྩིས་ངེས་བྱས་ན། སང་ཉིན་ཁྱོ་ག་བྱེད་དུས་ཚེ་རིང་པོ་ཡི་སྨོན་ལམ་བྱས། ཨ་ནི་སང་ཉིན་ཁོ་ཚོ་ཉིན་ཉིན་གང་ཁ་ལག་མ་ཟ། ཨ་ནི་ཉི་མ་ཉི་མ་ལུགས་སྲོལ་ཡོད་ན་ཁ་ལག་བཅད་ཟ་ཡོད་མ་ཆུ་བྱས་ན་བཏུང་ཡོད་ས་མ་རེད། ད་དེང་སང་ཇེ་ནེ་རེ་ཤན་ཅེན་ཇི་བྱེད་དུས་སྐབས་སུ་སྙིང་རྗེ་ཇུས་འདྲ་བོ་དང་ཆུ་འདྲ་བོ་དང་ཤིང་ཏོག་འདྲ་བོ་ཟ་དེ་འདྲ་བྱས་ནས་ཉིན་ཉིན་གང་ཞེ་དྲག་ཁ་ལག་ཟ་ཡོད་ས་མ་རེད། དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ད་དེ་རིང་གི་ཉིན་མོ་འདི་ལ་ཨ་ནི་ད་སང་ཉིན་ཉིན་ཉིན་གང་གྲོད་ལྟོགས་པ་དེ་འོ་ར་འདི་བྱས་ནས་དེ་རིང་ཉིན་མོ་འདི་ལ་རྒྱགས་ཚད་ཟ་ར། ཨ་ནི་གྲོགས་པོ་གྲོགས་མོ་ཚང་འཆམ་པོ་མཉམ་པོ་སྐད་བཏང་། ཨ་ནི་སྤུན་ཀྱག་གཡས་གཡོན་ལ་འགྲོ་ཁ་ལག་རྒྱགས་ཚད་ཟ་དེ་འདྲ་རེད་འདུག་ལ་ཡིན། ཨ་ནི་ཁ་ས་ད་སང་ཉིན་ཏིས་རེད། ད་ཏིས་ཀྱི་ང་ཚོ་སང་ཉིན་ཁ་ལ་ཉིན་ཉིན་གང་ཁ་ལག་མ་ཟ་ནས་ཞེ་དྲག་ཕྱིན་དེ་དུ་ར། ཨ་ནི་ང་ལ་ཙེ། ང་ཚོ་ཚར་སོང་། ཨ་ནི་ང་ཚོ་ནང་ལ་ལོག་འགྲོ་ཡིན་པ། ཨ་ནི་ད་དེ་ཚར་ཚར་རེད། རིག་ཆུ་ཆེན་པོ་འདུག་བ་ཡོ། བ། ཧེ་ལོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་ད་དེ་ད་གིན་ཚང་མ་དུ་སི་ཤ་ཚང་མ་ལ་ལྟ་ཡོད་ཀྱི་རེད། ཨ་ནི་ཚང་མ་ཆ་ཚང་རྫོགས་སོང་། ང་ཚོ་རོགས་པ་དེ་ཚོ་མཉམ་དུ་ཁོང་ཚོ་གཞས་འཁྲབ་ར་གཞས་འཁྲབ་ཀྱི་དགོང་དག་རྒྱག་རག་མ་སོང་། ཨ་ནི་ཡ་མ་བྱས་ནས་ཏིས་གཅིག་མ་ཞིག་རྒྱག་རག་མ་སོང་ར། ཨ་ནི་ད་ག་རང་རེད། ཨ་ནི་དེ་ནང་ནང་ལས་ཚ་ཡིན། ཨ་ནི་ནག་ཁུང་ཆགས་སོང་ར་དེ་རིང་། ཡ་མ་བྱས་ནས་ཨ་ནི་སོ་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་།